རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་མགུར། ལེའུ་དང་པོ། ལུང་གཞི་དང་སྐུ་བལྟམས་པའི་མཛད་པ། ཨེ་མ་ཧོ། འདི་སྐད་བདག་གིས་ཐོས་པའི་དུས་གཅིག་ན། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་ཞེས། མཚན་ཡོངས་སུ་གྲགས་པའི་ཧེ་རུ་ཀ་ཆེན་པོ་དེ་ཉིད་ཡུལ་གཉའ་ནང་སྤྲོ་པ་ཕུག་ཅེས་བྱ་བའི་བསྟི་གནས་དམ་པ་ན། སྐྱེས་བུ་རས་ཆུང་རྡོ་རྗེ་གྲགས་ལ་སོགས་པ་རྒྱུད་ཡོངས་སུ་དག་པའི་ལྷ་མིའི་རྣལ་འབྱོར་ཕོ་མོའི་ཚོགས་དང་བཅས་པའི་དབུས་ན། ཐེག་པ་ཆེན་པོའི་ཆོས་ཀྱི་འཁོར་ལོ་བསྐོར་ཞིང་བཞུགས་པའི་སྐབས། དེའི་ཚེ་སྐྱེས་བུ་རས་ཆུང་པ་ཁོ་རང་གི་བསམ་གཏན་གྱི་ཁང་བུ་ན་ཐུགས་དམ་ལ་བཞུགས་པའི་མཚན་ཐོག་ཐག་ཅིག་གི་མཚན་ལམ་ན། ཨོ་རྒྱན་མཁའ་འགྲོའི་ལུང་དང་བཅོམ་ལྡན་འདས་རྡོ་རྗེ་མི་བསྐྱོད་པ་ལ་སོགས་པ་མཇལ་ཞིང་། མཁའ་འགྲོ་མ་རྣམས་ཀྱིས་ལུང་བསྟན་ནས། རྗེ་བཙུན་མི་ལ་རས་པ་དེ་ཉིད་ཀྱི་རྣམ་ཐར་ཕྱི་རབས་འགྲོ་བ་རྣམས་ཀྱི་དོན་དུ་ཞུས་ཤིག་པར་ལུང་བསྟན་དང་དག་སྣང་བྱུང་བ་ལྟར། ཕྱི་ཉིན་བླ་མའི་དྲུང་དུ་བྱོན་པས་འཁོར་གྲྭ་པ་བུ་སློབ་ཉ་མ་དང་བཅས་པ་རྣམས་ཀྱང་བླ་མའི་དྲུང་ན་ཁྲ་མེ་རེ་འཛོམས་འདུག་སྐད། དེར་རས་ཆུང་བས་རྗེ་བཙུན་ལ་ཕྱག་འཚལ་སྙུན་དྲིས་ནས། རྗེ་བཙུན་གྱི་དྲུང་དུ་པུས་མོ་བཙུགས་ཐལ་མོ་སྦྱར་ཏེ་འདི་སྐད་ཅེས་གསོལ་བ་བཏབ་བོ། བླ་མ་རྗེ་བཙུན་རིན་པོ་ཆེ། སྔར་འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་མཛད་པ་12་ལ་སོགས་པའི་རྣམ་པར་ཐར་པ་བསམ་གྱིས་མི་ཁྱབ་པ་སེམས་ཅན་གྱི་དོན་དུ་གསུངས་པས་འཇིག་རྟེན་ན་སངས་རྒྱས་ཀྱི་བསྟན་པ་དར་བ་ལགས་ཤིང་། ཏེ་ལོ་པ་དང་ནཱ་རོ་མར་པ་ལ་སོགས་ཏེ་བླ་མ་གྲུབ་ཐོབ་གོང་མ་རྣམས་ཀྱིས་ཀྱང་རང་རང་གི་རྣམ་ཐར་གསུངས་པས་ད་ལྟ་སྐལ་ལྡན་གྱི་གདུལ་བྱ་རྣམས་སྨིན་གྲོལ་གྱི་ལམ་ལ་འགོད་ནུས་པ་ལགས་ན། ད་རྗེ་བཙུན་རིན་པོ་ཆེ་ཁྱེད་ཀྱིས་ཀྱང་བདག་ཅག་བུ་སློབ་རྣམས་ལ་སྤྲོ་བ་བསྐྱེད་པ་དང་། མ་འོངས་པའི་སྐལ་ལྡན་གདུལ་བྱར་གྱུར་པ་རྣམས་རྗེས་སུ་བཟུང་ཞིང་། གཞན་ཡང་སྐྱེ་འགྲོ་མཐའ་དག་སྨིན་གྲོལ་ལ་འགོད་པར་བྱ་བའི་ཕྱིར་ཐུགས་བརྩེ་བ་ཆེན་པོས་རྗེ་བཙུན་རིན་པོ་ཆེ་ཁྱེད་རང་གི་གདུང་དང་རིགས་ཀྱི་འབྱུང་ཁུངས་དང་བཅས་ཏེ་རྣམ་པར་ཐར་པ་དང་མཛད་པ་རྣམས་གསུང་དུ་གསོལ་ཞེས་གསོལ་བ་བཏབ་པས། དེར་རྗེ་བཙུན་ཆེན་པོ་ཞལ་འཛུམ་པ་དང་བཅས་ཏེ་རས་ཆུང་བ། ཁོ་བོའི་ཆ་རྒྱུས་ཁྱོད་ཆེ་ན་དབང་འདྲི་ན་དྲི་བ་ལ་ལན་གདབ་པར་བྱ་སྟེ། ངའི་རུས་ཁྱུང་པོ་རིགས་ཇོ་སྲས། ང་རང་མི་ལ་རས་པ། དང་པོ་ནི་ལུས་ནག་པོ་ཡང་བྱས་བར་དུ་དཀར་པོ་ཡང་བྱས། ད་ལྟ་ལུས་དཀར་ནག་གཉིས་ཀ་དང་བྲལ་ཞིང་ལུས་ཀྱི་གཞི་ཟད་པས་མ་འོངས་པ་ན་ཤེས་པར་མི་འགྱུར་བ་ཞིག་ཡིན་ཞིང་། དེ་རྣམས་རྒྱས་པར་བཤད་ན་ལ་ལ་ནི་ངུ་བྲོ། ལ་ལ་ནི་དགོད་བྲོ་བའི་རྒྱུ་མཚན་མང་པོ་ཡོད་དེ་བཤད་རུང་དོན་ཆུང་བས་མི་རྒན་སོས་དལ་དུ་ཉལ་དུ་ཆུག་ཅིག་གསུངས་པས། ཡང་རས་ཆུང་བས་ཕྱག་འཚལ་ནས་གསོལ་བ་བཏབ་པ། རྗེ་བཙུན་རིན་པོ་ཆེ་ལགས། ཁྱེད་ཀྱིས་དང་པོ་དཀའ་ཐུབ་དང་ཞི་བྱེད་དྲག་པོའི་གདམས་ངག་ཟབ་མོ་རྣམས་ཐུགས་ཉམས་སུ་བླངས་ཤིང་། རྩེ་གཅིག་གི་སྒྲུབ་པ་ལྷུར་མཛད་པས། ད་ལྟ་གནས་ལུགས་མངོན་དུ་གྱུར་ཏེ་ཆོས་རྣམས་ཟད་སར་འཆོལ་བས་མ་འོངས་པ་ན་འབྱུང་འགྱུར་གྱི་ལུས་མི་མཛེས་ཀྱང་མི་མྱོང་བ་ཀུན་གྱི་མཐུན་གྲུབ་ལགས་མོད། གདུང་ཁྱུང་པོ་རིགས་ཇོ་སྲས། དེ་ལ་མི་ལར་མཚན་གསོལ་བའི་རྒྱུ་མཚན་དང་། སྐུ་འཁྲུངས་ནས་དང་པོ་ལུས་ནག་པོ་མཛད་ཚུལ། བར་དུ་དཀར་པོ་མཛད་ཚུལ་ལ་བརྟེན་ནས་ངུ་བྲོ་བ་དང་དགོད་བྲོ་བའི་རྒྱུ་མཚན་དེ་ལ་དགོས་དོན་བསམ་གྱིས་མི་ཁྱབ་པ་ཞིག་ཡོད་པ་ལགས་པས། བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དགོངས་ཏེ། སྐུ་གསུང་ཐུགས་སྙོམས་ལས་སུ་མི་བཞུགས་པར་རྒྱས་པར་གསུང་དུ་གསོལ། ཁྱེད་འདིར་འཚོགས་ཀྱི་མཆེད་ལྕམ་རྡོ་རྗེའི་སྤུན་རྣམས་དང་དེ་འདུས་ཀྱི་ཉ་མ་རྣམས་ཀྱིས་ཀྱང་ངའི་གསོལ་བ་འདེབས་པའི་གྲོགས་མཛད་པར་ཞུ་ཞེས་གསོལ་བ་བཏབ་ནས་ཕྱག་མང་དུ་འཚལ་བས། དེར་ཐུགས་སྲས་བུ་ཆེན་རྣམས་དང་དད་ཅན་གྱི་ཉ་མ་རྣམས་ཀྱིས་ཀྱང་ཕྱག་མང་དུ་འཚལ་ནས། སྐྱེས་བུ་དམ་པ་རས་ཆུང་བས་གསོལ་བ་བཏབ་པ་བཞིན་བཀའ་གནང་སྟེ་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ་ཞེས་ཡང་ཡང་གསོལ་བ་བཏབ་པས། རྗེ་བཙུན་གྱི་ཞལ་ནས་ཁྱེད་རྣམས་དེ་ཙམ་དུ་དོ་ཁུར་དང་ནན་ཏན་དུ་ཡང་འདྲི་ན། གསུང་དགོས་མེད་པས་བཤད་པར་བྱ་སྟེ། ངའི་རུས་དང་རིགས་ནི། དབུ་རུ་བྱང་ཕྱོགས་ཀྱི་འབྲོག་སྡེ་ཆེན་པོ་ཞིག་གི་ཁྲོད་ནས་རུས་ཁྱུང་པོ། རིགས་སྔགས་རྙིང་མ་བའི་བླ་མ་ཇོ་བྲིས་ཤིག་གི་བུ། རྣལ་འབྱོར་པ་ཡི་དམ་གྱིས་རྗེས་སུ་བཟུང་བའི་སྔགས་ནུས་དང་ལྡན་པ་ཞིག། རྒྱལ་ཁམས་ཀྱི་གནས་བསྐོར་བ་དང་རྟེན་མཇལ་བ་ལ་ཕྱིན་པས་ཙོང་ལ་སྟོད་གཞུང་གི་ཕྱོགས་ལྕང་པ་ཞུ་ཞེས་བྱ་བར་ཕྱག་ཕེབས་ཏེ། ཡུལ་དེར་འདྲེ་གདོན་འདུལ་བ་དང་བྱིན་རླབས་ཞུས་པས། ནུས་པ་དང་ལྡན་ཕྱིར་ཕན་པ་ཤིན་ཏུ་མང་བར་བྱུང་ནས་གདུལ་བྱ་དང་འཕྲིན་ལས་ཆེ་བར་བྱུང་སྟེ། མཚན་ཁྱུང་པོ་ཇོ་བྲིས་སུ་གསོལ་ནས་ལོ་འགའ་བཞུགས་པ་ལས། ཡུལ་དེར་ནད་གདོན་སོགས་རྐྱེན་ཅི་བྱུང་ཡང་གདན་འདྲེན་པ་ཞིག་ཡོད་པ་ལས། ནམ་ཞིག་གི་ཚེ་ཡུལ་དེ་ན་སྔར་ཇོ་བྲིས་ཀྱི་ཕྱོགས་སུ་ཡོང་ཡེ་མ་ནུས་པའི་གདོན་གཞན་སུ་གང་གིས་ཀྱང་མི་ཐུབ་པའི་འཇིགས་སུ་རུང་བ་ཞིག་ཡོད་པ་དེ། ཇོ་བྲིས་ལ་ཤིན་ཏུ་མི་བདེ་བའི་མི་ཚང་ཞིག་ལ་ཞུགས་ནས་གནོད་དུ་བྱུང་བ་ལ། བླ་མ་གཞན་གདན་དྲངས་ནས་དྲག་འདུལ་དང་བྱིན་རླབས་བྱས་པས་གདོན་དེས་ཀྱང་ཚུར་སྐྱོ་ལོ་དང་བཞད་གད་སུན་འབྱིན་བྱས་ནས་ཕན་པ་མ་བྱུང་བའི་ཚེ། དད་ལོག་ཅན་གྱི་མི་དེ་ལ་ཉེ་དུ་ཞིག་གིས་གདོན་གྱི་ཕག་ཏུ་ཁྱུང་པོ་ཇོ་བྲིས་གདན་འདྲེན་པའི་གྲོས་བཏབ་པས། ཁོ་ན་རེ་མ་ལ་ཕན་ན་ཁྱིའི་ཚུར་ན་དབང་ཚུར་གྱིས་བོས་ཤོག་ཅིག་ཟེར་སྐད། དེར་མི་དེས་ཇོ་བྲིས་གདན་དྲངས་པས་གདོན་གྱི་སར་ཕེབས་སུ་ཆ་བ་དང་། ཇོ་བྲིས་ང་རྒྱལ་ལངས་ཏེ་གསུང་ཆེན་པོས་ང་ཁྱུང་པོ་ཇོ་བྲིས་དབང་གིན་ཡོད་དོ། གདོན་བགེགས་རྣམས་ཀྱི་ཤ་ཟ་ཁྲག་འཐུང་བ་ཡིན་པས་བཟློག་འོང་གསུངས་ཤིང་མྱུར་དུ་བྱོན་པས། ཇོ་བྲིས་རྩར་མ་ཕེབས་པ་ལ་གདོན་དེ་འཇིགས་ཤིང་སྐྲག་སྟེ་ཧ་ལས་ནས། ཕ་མ་མི་ལ་མི་ལ་ཞེས་ཡང་ཡང་ཟེར་ཞིང་འཇིགས་པའི་སྐད་དུ་མ་ཤོར། ཅོ་ཏྲིའི་རྩར་ཕེབས་པ་དང་། མི་ཁྱེད་དབང་སར་ང་དབང་བ་མེད་པས་བདག་ལ་སྲོག་སྩོལ་ཅིག་ཟེར། ཅོ་ཏྲི་གྱིས་ཀྱང་གདོན་དེ་ལ་ཞེས་སུ་ལ་དབང་མི་ནུས་པའི་མནའ་བླངས་ཏེ་བཏང་བས། གདོན་དེ་རང་བསྟན་པའི་མི་ཚང་ཞིག་ལ་བབས་ནས། ཡང་མི་ལ་མི་ལ་ད་ལན་པའི་སྡིག་པ་དང་ཉེས་པ་མ་བྱུང་ཟེར་ཞིང་འདུག་པ་ལ། མི་ཚང་དེ་རྣམས་ཀྱི་མི་སུ་བྱུང་ཞུས་པས། ཁྱུང་པོ་ཅོ་ཏྲི་བྱུང་ནས་སྲོག་ལ་བབས་པའི་སྡུག་དང་མནའ་ཤོར་ཟེར་གསུངས་སྐད། དེ་ནས་ཅོ་ཏྲི་གྱི་ཡོན་ཏན་དང་ཆེ་བ་བརྗོད་པའི་ཆེད་དུ་མི་ཀུན་གྱིས་ཀྱང་ཅོ་ཏྲི་ལ་མི་ལ་ཞེས་བརྗོད་པས། གདུང་རིགས་ཀྱི་མཚན་ལ་ཡང་མི་ལ་ཞེས་གྲགས་བྱུང་། གདོན་དེ་ཡང་ཕྱིས་གནོད་པ་ཡེ་མ་བྱུང་བས་ཚེ་འཕོས་པར་ཀུན་ཁ་འཆམས་སོ། རྗེ་བཙུན་མི་ལ་རས་པའི་རྣམ་མགུར། གླིང་བཞི་དང་སྐུ་བལྟམས་པའི་སྐོར། དེ་ནས་ཁྱུང་པོ་ཇོ་སྲས་ཀྱི་ཡུམ་ཁབ་ཏུ་བཞེས་པའི་སྲས་གཅིག་བྱུང་། དེ་ལ་སྲས་གཉིས་བྱུང་བའི་ཆེ་བ་ལ་མི་ལ་མདོ་སྟོན་སེང་གེར་གྲགས། དེ་ལ་སྲས་མི་ལ་རྡོ་རྗེ་སེང་གེ་ཞེས་བྱ་བ་ཞིག་བྱུང་སྟེ། ཕྱིས་སུ་དེའི་བརྒྱུད་པ་རྣམས་ལ་སྲས་རེ་རེ་ཡོད་པ་ཞིག་བྱུང་། མི་ལ་རྡོ་རྗེ་སེང་གེ་དེ་ཤོ་ལ་ཤིན་ཏུ་རྩི་ཞིང་མཁས་པས་རྒྱལ་མང་པོ་ཐོབ་དབང་ཞིང་ཡོད་པ་ལས། དུས་ནམ་ཞིག་གི་ཚེ་ཡུལ་དེ་ན་མི་གཡོ་ཅན་ཤོ་ལ་ཤིན་ཏུ་མཁས་པ་ཕ་ཚན་རག་ལ་མང་བ་ཞིག་ཡོད་པ་དེས། མི་ལ་རྡོ་རྗེ་སེང་གེའི་ཚོད་བཀབ་པའི་ཕྱིར་རྒྱལ་ཆུང་ངུ་བཙུགས་ཏེ་ཤོ་བརྩིས་པའི་ཚོད་བླངས་ཏེ། དེའི་ཉིན་ཁོས་རྒྱལ་རང་བཞིན་གྱིས་ཐོབ་པ་ལྟར་བྱས་པས། མི་ལ་རྡོ་རྗེ་སེང་གེ་ཡིད་མ་རངས་ཏེ་ནངས་པར་ཤོ་ལན་ལེན་བྱས་པས་རངས་ཟེར། ཕྱི་ཉིན་རྒྱལ་སྔར་བས་ཆེ་བ་བཙུགས་ཏེ་ཤོ་བརྒྱབ་པས་ཁ་དྲངས་ཕྱིར་ཁོས་ལན་གསུམ་གྱི་བར་དུ་ཕམ་པ་ལྟར་བྱས་པའི་མཐར། ད་ཡང་ཤོ་ལན་ལེན་ཟེར་བས་རངས་ཟེར། རྒྱལ་ཆེ་ཆུང་ལ་གཉིས་ཀ་ཁ་འཆམ་ནས་གཞུང་ཁང་ནོར་གསུམ་ཤོའི་རྒྱལ་དུ་བཙུགས། ཕྱིན་ཆད་མེད་པར་འབའ་ཡི་གེ་བསྡམས་ནས་ཤོ་བརྩིས་པས་ཁོས་ཐོབ་སྟེ་གཞུང་ཁང་ནོར་གསུམ་ཁོའི་ཕ་ཚན་རྣམས་ཀྱི་རྩིས་བླངས་ནས་མི་ལ་ཡབ་སྲས་ཡུལ་གཞིས་ཀུན་དང་བྲལ་ནས་ཡུལ་ཐོན་བྱུང་སྟེ། མང་ཡུལ་གངས་ཐང་གི་སྤྱན་སྔ་རྩ་ཞེས་བྱ་བར་ཕྱག་ཕེབས་ནས་དེར་གཞི་བཅས། ཡབ་མདོ་སྟོན་སེང་གེས་ཡུལ་བ་རྣམས་ཀྱི་ལོག་སྒྲོག་དང་གཏོར་མ་སེར་སྦྲེང་། སྤྲུ་གུ་གསོ་བ་སོགས་གྲོང་ཆོག་ལ་རྒྱུག་པས་ཤིན་ཏུ་བྲིན་པར་བྱུང་བའི་ཡོན་དང་། སྲས་རྡོ་རྗེ་སེང་གེ་ཚང་ཆེ་བ་ལ་དགུན་ལྷོ་བར་ལེན། དབྱར་བྱང་འབྲོག་ལེན། ཆུང་བ་ལ་མང་ཡུལ་དང་གངས་ཐང་གི་བར་དུ་ལེན་པས་ཡབ་སྲས་གཉིས་ཀྱི་ནོར་མང་པོ་གསོག། དེའི་ཚེ་ཡུལ་བའི་གཅེས་ཕྲུག་མ་ཞིག་དང་སྲས་རྡོ་རྗེ་སེང་གེ་གཉིས་དགའ་འདུས་ཀྱི་བཟའ་མིར་སོང་། དེ་གཉིས་ལ་སྲས་གཅིག་འཁྲུངས་པ་ལ་མི་ལ་ཤེས་རབ་རྒྱལ་མཚན་དུ་མཚན་གསོལ་ནས་སྤྱན་དྲངས་ཤིང་ཡོད་པའི་ཚེ། མེས་པོ་མདོ་སྟོན་སེང་གེ་སྐུ་ཡར་བའི་ཕྱག་རྫོང་རྒྱས་པ་བྱས་ཤིང་། དེ་རྗེས་མི་ལ་རྡོ་རྗེ་སེང་གེས་ཚོང་གི་སྒོ་ནས་ནོར་སྤེལ་བས་སྔར་བས་ཀྱང་ཕྱུག་པར་གྱུར་ཏེ། རྩེའི་ཉེ་འཁོར་ན་བོར་མ་ཞེས་བྱ་བའི་ཡུལ་མི་ཞིག་ལ་རྩྭ་སྣ་གཞོང་དགའ་མོ་གྲུ་གསུམ་པ་ཞིག་ཡོད་པ་དེ་གསེར་དང་ལྷོ་བྱང་གི་རྫས་མང་པོ་བསྐྱལ་ཏེ་ཉོས་པ་ལ་བོར་མ་གྲུ་གསུམ་དུ་གྲགས། གཞོང་དེའི་འགྲམ་ན་གནས་ཚང་ལ་དབང་བའི་ཁང་རོ་ཞིག་འདུག་པ་དེའང་ཉོས་ནས་མཁར་ལས་ཀྱི་འགྲམ་བཏང་སྟེ་མཁར་ལས་བྱེད་བཞིན་པའི་ངང་ནས། མི་ལ་ཤེས་རབ་རྒྱལ་མཚན་ལོ་20་ལོན་པ་དང་། རྩེའི་མི་བྲག་རིར་གྱུར་པ་རུས་ཉུང་ཡིན་པ་ཞིག་ལ་དཀར་མོ་རྒྱན་ཞེས་བྱ་བའི་བུ་མོ་གཟུགས་མཛེས་ལ་མི་ཆོས་འཕེར་བ། དགྲ་གཉེན་གང་ལའང་ཆགས་སྡང་རུས་ཐོན་པ་ཞིག་ཡོད་པ་དེ་བག་མར་བླངས་ཏེ་མྱིང་ཚ་དཀར་རྒྱན་དུ་གྲགས། དེ་ནས་མཁར་ལས་ཀྱི་འཕྲོ་མཐུད་སུམ་ཐོག་གི་སྟོང་ཁང་དུ་ལག་མཛོད་དང་ཡུལ་ཁང་ཟུར་ན་ཡོད་པའི་ཚོམས་ཀ་བཞི་གདུང་བརྒྱད་ཡོད་པའི་ཁང་བ་ཡུལ་སྤྱན་སྔ་རྩ་ན་དགའ་བ་ཞིག་བརྩིགས་པ་ལ་ཀ་བཞི་གདུང་བརྒྱད་དུ་གྲགས་ཏེ། དེ་ན་བདེ་སྐྱིད་སྙན་གྲགས་དང་བཅས་ཏེ་གནས་སོ། དེ་ནས་གཅུང་དུ་མི་ལ་མདོ་སྟོན་སེང་གེ་ཡབ་སྲས་ཀྱི་སྙན་གྲགས་ཉེ་གྲོགས་རྣམས་ཀྱིས་ཐོས་པ་ལས་མི་ལ་རྡོ་རྗེ་སེང་གེའི་ཕ་སྤུན་གྱི་བུ་གཡུང་དྲུང་རྒྱལ་མཚན་ཞེས་བྱ་བ་བུད་མེད་དང་གྲོང་མོ་ཆུང་ས་དཔལ་འདྲེན་དང་བཅས་པ་ཡང་ཡུལ་ཐོན་ནས་སྤྱན་སྔ་རྩ་རུ་སླེབས་བྱུང་བ་ལ། མི་ལ་རྡོ་རྗེ་སེང་གེ་གཉེན་སྲེད་ཆེ་བས་དགའ་ཚོར་ཆེན་པོ་སྐྱེས་ཏེ་སྣེ་ལེན་དང་སྣ་བསྟན་བྱས་གཞི་ཆགས་པ་ལ་ཚོང་གི་བྱེད་ལུགས་རྣམས་བསླབས་ཏེ་ཚོང་བྱས་པ་ལས་ཁོང་རྣམས་ཀྱིས་ཀྱང་ནོར་མང་པོ་གསོག། དེ་ནས་སྐབས་ཤིག་གི་ཚེ་མྱིང་ཚ་དཀར་རྒྱན་སྦྲུམ་དང་ལྡན་པར་གྱུར་ནས་མི་ལ་ཤེས་རབ་རྒྱལ་མཚན་ལྷོ་རྫས་མང་པོ་ཁྱེར་ཏེ་བྱང་སྟག་རྩེའི་ཕྱོགས་སུ་ཚོང་ལ་སོང་ནས་ཡུན་རིང་འགོར་བའི་ཚེ། ཆུ་ཕོ་འབྲུག་གི་ལོ་སྟོན་ཟླ་ར་བའི་25་སྐར་མ་རྒྱལ་ལ་བབས་པའི་ཉིན་ཨ་མ་ལ་ང་སྐྱེས་པས་ཡབ་ཀྱི་སར་དབང་ཆེན་བརྫངས་ཏེ། འདིར་སྟོན་ལས་ཀྱང་ཐུག་ང་ལ་བུ་ཞིག་ཀྱང་སྐྱེས་པས་བུ་ལ་མིང་འདོགས་པ་དང་མིང་དོན་བྱེད་པ་ལ་མྱུར་དུ་ཤོག་བྱ་བའི་ཡི་གེ་བསྐུར་བ་དབང་ཆེན་པས་ཀྱང་ཡབ་ལ་སྤྲད། ལོ་རྒྱུས་རྣམས་བཤད་པས་ཡབ་ཤིན་ཏུ་མཉེས་ཏེ་འོ་ལགས་སོ། ངའི་བུ་ལ་མིང་བཏགས་ཚར། ངེད་ཀྱི་རྒྱུད་པ་འདི་ལ་བུ་རེ་རེ་ལས་མི་དབང་བ་ཡིན་པས་ད་ལན་བུར་སྐྱེས་ཡོད་འདུག་པ། ཐོས་པའི་གཏམ་ལ་དགའ་བ་ཞིག་བྱུང་བས་བུའི་མིང་ལ་ཐོས་པ་དགའ་ཟེར། ད་ཚོང་རྣམས་ཀྱང་བྱས་ཚར་བས་འགྲོ་ཟེར་ནས་ཡུལ་དུ་བྱོན། ངའི་མིང་ལ་ཐོས་པ་དགའ་རིང་དུ་བཏགས། མིང་དོན་བཟང་པོ་བྱས་ནས་གཅེས་པར་བསྐྱེད་རུང་། ཕྱིས་ང་ལ་སྐད་སྙན་པོ་ཐོས་ཚེ་སེམས་དགའ་བ་ཞིག་བྱུང་བས་མི་རྣམས་ཀྱིས་ཐོས་པ་དགའ་སྟེ་མིང་བཏགས་ལེགས་ཤིག་བྱུང་འདུག་ཟེར་བ་བྱུང་། དེ་ནས་ང་ལོ་4་ལོན་པའི་ཚེ་ཨ་མ་ལ་བུ་མོ་ཞིག་སྐྱེས་པ་མིང་མགོན་པོ་སྐྱིད་དུ་བཏགས། ཇེ་མང་དཔེ་ལྟར་ཆགས་པའི་དཔེ་ལྟ་མགོན་ཆེན་དུ་གྲགས་ཏེ། ངའི་མིང་གྲངས་གཉིས་ཀ་ལ་གསེར་རིར་དང་གཡུ་རིར་ཉི་ལེ་བ་ཡོད་པ་དྲན། ཡུལ་ན་དབང་ཁ་དྲག་ཅིང་དབང་བཙན་པས་ཡུལ་མི་དྲག་པ་རྣམས་དང་གཉེན་བསྡེབས། ཞན་པ་རྣམས་འབངས་སུ་འཁོར་བའི་ཆོག་པ་བྱུང་བའི་ཚེ། ཡུལ་མི་ཀུན་གྱིས་ལྐོག་ལབ་ལ། འཁྱམ་པོ་ཡུལ་དུ་ཆགས་པ་ལ་འདི་ཚོ་བའི་ཕོ་རྒོད་པ་དང་ནོར་ཆེ་བ་མི་དབང་། ཕྱིའི་ཁང་བཞེངས་ནང་གི་སྡུག་ཕོ་མོའི་རྒྱན་གང་ལ་བལྟས་རུང་ཆོག་པར་འདུག་ཟེར། ཀུན་སྨོན་དུ་རེ་བའི་ངང་ནས་མེས་པོ་མི་ལ་རྡོ་རྗེ་ཚང་གི་སྐུ་གཤེགས་ཏེ། ཐུགས་དགོངས་རྫོགས་ཐབས་རྣམས་རྒྱས་པར་བསྒྲུབས་པ་ཡིན་གསུངས། སྐུ་བལྟམས་པའི་མཛད་པ་སྟེ་དང་པོའོ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་མགུར། སྡུག་བསྔལ་གྱི་བདེན་པ་ཕུལ་ཕྱིན་ཐུགས་ཉམས་སུ་བཞེས་པ། ཡང་རས་ཆུང་བས་ཞུས་པ། བླ་མ་ལགས། དང་པོ་ཡབ་དང་བྲལ་བའི་བུ་རྒྱུད་མང་པོ་ཐུགས་ཉམས་སུ་བཞེས་གསུང་བ་ཅི་འདྲ་བ་ལགས་ཞུས་པས། དེ་ནས་ང་ལོ་7་ཙམ་འགྲོ་ཚེ། ཡབ་མི་ལ་ཤེས་རབ་རྒྱལ་མཚན་དེ་སྙུང་གཞི་དྲག་པོ་རིང་ཞིག་གིས་ཟིན་ནས། སྨན་པ་དང་མོ་མ་རྣམས་ཀྱིས་ཀྱང་མི་འཚོ་བར་ལུང་བསྟན་ཅིང་བོར། གཉེན་ཉེ་འབྲེལ་རྣམས་ཀྱིས་ཀྱང་མི་འཚོ་བར་ཤེས། ཁོ་རང་ཡང་མི་འཚོ་བར་ཁོ་ཐག་ཆོད་ནས། ཨ་ཁུ་དང་ཨ་ནེ་ལ་སོགས་གཉེན་ཉེ་རིང་གྲོགས་དགའ་བཤེས། ཡུལ་མི་ཁྱིམ་མཚེས་གྲགས་པ་ཀུན་བསགས་ཏེ། བུད་མེད་ནོར་དང་བཅས་པ་བཅོལ་གཏམ་བྱས་ནས། མཐར་ཕ་ཤུལ་བུས་འཛིན་དུ་འཇུག་པའི་ཁ་ཆེམས་ཡི་གེ་རྒྱས་པར་བྱས་ཏེ་ཀུན་གྱིས་ཐོས་པར་བསྒྲགས། དོན་འདི་ལ་ངག་ཏུ་ང་ད་ལན་གྱི་ནད་འདིས་མི་གཏོང་བ་འདུག་ཅིང་། དེས་ན་ངའི་བུ་འདི་ཡང་ད་ལྟ་ཆུང་འདུག་པས། ཨ་ཁུ་དང་ཨ་ནེས་གཙོ་བྱས་པའི་གཉེན་བཤེས་ཀུན་ལ་བཅོལ་གཏམ་བྱ་རྒྱུ་ལ། ངའི་ཕུ་ན་ནོར་ནག་རྟ་ལུག་གསུམ་དང་། མདའ་ན་བོད་མ་གྲི་གསུམ་གྱིས་གཙོ་བྱས་པའི་ཞིང་གྲོང་མིག་ཏུ་མི་ཚུད་པ་འགའ། ཁོང་བུ་འོག་ན་ཕྱུགས་བ་ར་བོང་གསུམ། སྟེང་ཁང་ན་སྡུག་གསེར་དངུལ་ཟངས་ལྕགས། གཡུ་དང་གོས་དར་འབྲས་བོང་རྫི་ལ་སོགས་ཏེ། མདོར་ན་མི་ནོར་གཞན་ལ་སྔོན་མི་དགོས་པ་ཡོད་པས། འདི་རྣམས་ཀྱི་སྟེང་ནས་ཆ་ཤས་ཤིག་ང་རང་གི་རྗེས་སུ་ཐོངས། དེ་ལྷག་རྣམས་ཁྱེད་འདིར་ཚོགས་ཀུན་ལ་ང་རང་གི་བུ་འདིའི་ཁྱིམ་སོ་མ་ཟིན་གྱི་བར་དུ་བཅོལ་ལོ། ཁྱད་པར་དུ་ཨ་ཁུ་དང་ཨ་ནེ་གཉིས་ལ་བཅོལ་ལོ། བུ་འདིའི་ཁྱིམ་སོ་འཕེར་བ་དང་མཛེས་སེ་དང་ཆུང་ཉིད་བསྒྲིགས་ཡོད་པས་མོ་རང་མནའ་མར་བསུས་ལ། ནོར་རྣམས་ལྷག་ལུས་མེད་པར་ཕོག་སྟེ་ཕ་ཤུལ་བུ་ཡིས་འཛིན་དུ་ཆུག་ཅིག། དེའི་བར་ལ་ངའི་བུད་མེད་གསུམ་གྱི་སྐྱིད་སྡུག་ཁྱེད་ཨ་ཁུ་དང་ཨ་ནེས་གཙོ་བྱས་པའི་གཉེན་ཚན་ཀུན་ཤེས་སོ། སྡུག་ཏུ་མ་འཇུག་ཅིག། ང་ཤི་དུར་ཁང་ནང་ནས་ལྟ་བོ་ཞེས་གསུངས་ནས་གྲོངས་སོ། དེ་ནས་ཡབ་ཀྱི་ཕྱག་རྫོང་རྣམས་བྱས། དེ་ལྷག་གི་ནོར་རྣམས་ཀུན་ཁ་འཆམ་པར་མྱང་ཚ་དཀར་རྒྱན་རང་ཚགས་བྱེད་དུ་ཆུག། ཁ་འཛིན་དགོས་པ་ཀུན་གྱི་ཟུར་ནས་ཅི་ལགས་ཀྱིས་ཟེར་བ་ལ། ཨ་ཁུ་དང་ཨ་ནེ་གཉིས་ན་རེ། མི་ཉེས་ཤེས་རང་གྲོང་པོ་ཉེས། ཁོང་མ་སྨད་ངེད་ཀྱིས་སྡུག་ཏུ་མི་འཇུག། ནོར་རྣམས་ཁ་ཆེམས་བཞིན་ངེད་ཀྱིས་ཚགས་བྱེད་ཟེར་ནས། ངའི་གཤོང་པོ་དང་མཛེས་སེ་ཕ་མང་གི་ལོ་རྒྱུས་བྱས་རང་མ་ཉན་པར། ཕོ་ནོར་རྣམས་ཨ་ཁུས་བྱས། མོ་ནོར་རྣམས་ཨ་ནེས་བྱས། གཞན་རྣམས་གཤེད་མར་བགོས་ཏེ་ཁྱེད་མ་སྨད་རྣམས་གསོད་རེས་བྱེད་ཟེར་ནས། ངེད་མ་བུ་གསུམ་ལ་ནོར་དབང་རྒྱུ་མ་བྱུང་བའི་ཁར། དབྱར་ཞིང་ལས་བྱེད་དུས་ཨ་ཁུས་གཡོག། དགུན་བལ་ལས་བྱེད་དུས་ཨ་ནེས་གཡོག། ལྟོ་ཆུའི་ལྟོ་ལ་ལུས་དབང་བའི་ལས། གོས་ཧྲུལ་ཁྲག་ཐག་ཆད་པ་ལ་གྲིབ་མའི་སྐེ་རགས་བཅིང་བ་གྱོན་ནས། ལས་དར་མེད་བྱེད་དགོས་བྱུང་བས་ཡན་ལག་རྣམས་སེར་ཀར་སོང་། ལྟོ་གོས་ངན་པའི་སྟོབས་ཀྱིས་ཁ་མདོག་སྐྱ་ལ་ཤ་རུས་པ། སྐྲ་དང་པོ་གསེར་རིས་རལ་བ་ཉི་ལེ་བ་ལ་ཕྱིས་སྐྱ་བོ་སོང་སོང་ཤིག་ཁྲོས་རལ་བ་ཉི་ལེ་བ་བྱུང་བས། མཐོང་བ་དང་ཐོས་པའི་མི་སེམས་ཆུང་ཀུན་མཆི་མ་འཆོར་བ་དང་། ཨ་ཁུ་དང་ཨ་ནེ་ལ་ལྐོག་ལབ་དུ་རེ་བ་བྱུང་རུང་འཛེམ་མེད་བྱས། ངེད་མ་སྨད་ལ་སྡུག་པོ་རང་བཏང་བས། ཨ་མས་ཨ་ནེ་ལ་ཆུང་ཚ་དཔའ་འགྲན་མི་འདུག། བདུད་མོ་སྟག་འགྲན་དུ་འདུག་ཞེས་པས་ཨ་ནེ་ལ་བདུད་མོ་སྟག་འགྲན་དུ་མིང་ཆགས། དེ་དུས་འཇིག་རྟེན་པའི་གཏམ་དཔེ་ལ་མི་བདག་བདག་ཏུ་རེ། བདག་པོ་སྒོ་ཆུ་འདོན་ཟེར་བ་དེ་ངེད་མ་སྨད་ལ་བྱུང་། སྔར་ཡབ་མི་ལ་ཤེས་རབ་རྒྱལ་མཚན་བཞུགས་པའི་ཚེ། མི་དྲག་ཞན་ཀུན་ངེད་ཀྱི་ཞལ་འཛུམ་དཀར་ནག་ལ་ལྟ་བ་ཡིན་ཏེ། ཞེས་ནོར་ཡོད་རྒྱལ་པོའི་ཚུལ་དུ་སོང་ནས་ཨ་ཁུ་དང་ཨ་ནེའི་ཞལ་འཛུམ་དཀར་ནག་ལ་ལྟ་བ་བྱུང་། ཨ་མ་ལ་ཡང་མི་རྣམས་ཀྱི་ལྐོག་ལབ་ཏུ། ཁྱོ་ཤུག་ཆུང་མ་གྲོངས་བར་འཇམ་སྣམ་བུ་ལགས་ཟེར་བ་དེ་བདེན་པར་འདུག་སྟེ། མི་གོ་ཆོད་རེ་མེད་ཙ་ན་དཔེ་འདི་དང་འདྲ། དང་པོ་མྱང་ཚ་དཀར་རྒྱན་ཆོས་བཟང་གི་མགོ་འདོན་དུས། མོ་བློ་ཁོག་ཆེ་ལ་གྲོང་ལག་སྐྱིད་ཆེ་ཟེར་བ་ཡོད་དེ། ད་གྲོང་གཞན་གྱི་ཤན་ཕྱེ་ནས་གདའ་བོ་ཟེར། སྡུག་རུས་བྱུང་ན་ལབ་རུས་ཀྱི་དཔེ་དེར་རང་ལས་གཞན་པ་ཀུན་གྱི་རྒྱབ་ནས་འཆའ་བ་བྱུང་། ང་ལ་མཛེས་སེ་ཕ་མའི་གོས་ལྷམ་སོ་མ་རེ་བྱིན་ནས། མི་ནོར་དུ་མ་སོང་ན་ནོར་མི་སྟག་རྩ་ཁའི་ཟུར་བ་བྱ་བ་ཡིན་པས། ནོར་མེད་སྙམ་པ་མི་དགོས། དང་པོ་ཡབ་མེས་རྣམས་ལ་དབང་ནོར་སྟོང་སོར་བྱུང་བ་ཡིན། ཁྱེད་རང་ཚོ་ལ་དབང་ནོར་ཡོད་པའི་དུས་དབང་ཟེར་ནས་སེམས་གསོ་ཡང་ཡང་གཏོང་། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་ཐར། སྡུག་བསྔལ་གྱི་བདེན་པ་ཕུལ་ཕྱིན་ཐུགས་ཉམས་སུ་བཞེས་པ། དེ་ནས་ང་ལོ་15་ཙམ་ལོན་པའི་ཚེ་ཨ་མ་ལ་ཕ་མས་བྱིན་པའི་ཞིང་སྐལ་བྲེས་པའི་ཏན་ཆུང་བྱ་བ་མང་མི་སྙན་རུང་སྟོན་ཐོག་ཞིམ་པོ་དབང་བ་ཞིག་ཡོད་པ་དེ། གཤོང་བུའི་སོ་ནམ་བྱས་པའི་ནས་སྐྱེད་འཕེལ་དུ་ཅི་འགྲོ་བྱས་ནས་ཕག་གིན་ཟོག་གིན་ཡོད་པ་ཡང་མང་རབ་ཏུ་སོང་བ་ལ་ཤ་མང་པོ་ཉོས། ནས་དཀར་མོ་མང་པོ་ལ་ཤེད་ཤེས་ནག་པོ་མང་པོ་མཆོང་དུ་བཙུགས་པས་མྱོང་ཚ་དཀར་རྒྱན་མ་སྨད་ནོར་སློང་བྱེད་པ་ཡིན་པར་འདུག་ཟེར་བ་བྱུང་། དེ་ནས་ངེད་རང་གི་ཁང་བ་ཀ་བཞི་གདུང་བརྒྱད་མ་དེར་གདན་མང་པོ་གཡར་ནས་བཏིང་སྟེ་ཨ་ཁུ་དང་ཨ་ནེ་གཙོ་བྱས་པའི་གཉེན་ཉེ་འཁོར་གྲོགས་དགའ་བཤེས་ཡུལ་མི་ཁྱིམ་མཚེས་རྣམས་དང་། ཁྱད་པར་ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་གཤེགས་ཁར་ཞལ་ཆེམས་ཀྱི་ཡི་གེ་བརྒྱུད་ཡོད་པ་རྣམས་བོས་ཏེ། ཨ་ཁུ་དང་ཨ་ནེ་ལ་ཤ་ཁོག་འཛུགས། གཞན་གཟུགས་ཐོབ་པ་ལ་གཟུགས། ཀླུ་ཐོབ་པ་ལ་ཀླུ། མཆོང་དཀར་ཡོལ་གྱི་ཡོང་རྩེ་དང་བཅས་པའི་སྟོན་མོ་བཟང་པོ་དྲངས་ནས་ཨ་མ་གྲལ་གྱི་དབུས་སུ་ལངས་ཏེ། འོ་ལགས་སོ། བུ་སྐྱེས་པ་ལ་མིང་ཆུང་གྲོངས་པ་ལ་གཏམ་བྱ་བར་གདའ་བས། ང་ཡང་གཏམ་ཚིག་གསུམ་པ་ཞིག་གཏོང་བ་ལགས་པས། ཡབ་མི་ལ་ཤེས་རབ་རྒྱལ་མཚན་སྐུ་ཐིམ་ཁར་ཞལ་ཆེམས་གསུང་བ་རྒྱུས་ཡོད་ཀྱི་མི་བགྲེས་པ་ཨ་ཁུ་དང་ཨ་ནེས་གཙོ་མཛད་འདིར་བཞུགས་ཀྱི་གྲལ་བ་རྣམས་སྙན་གསན་པར་ཞུ་ཞེས་བརྗོད་ནས། གཤོང་བུས་ཡབ་ཀྱི་ཞལ་ཆེམས་ཀྱི་ཡི་གེ་བཀླགས་པའི་མཐར། ཨ་མས་ཡི་གེ་འདིའི་དོན་གསང་སྔགས་དང་བཅས་པ་ཁྱེད་འདིར་བཞུགས་ཀྱི་བགྲེས་པ་ཀུན་གྱི་ཐུགས་ལ་གསལ་བས་རྒྱས་པར་ཞུ་མི་དགོས་པར་གདའ། དོན་དྲིལ་བ་ལ་སྔར་ཕན་ཨ་ཁུ་དང་ཨ་ནེ་གཉིས་ཀྱིས་ངེད་མ་སྨད་གསུམ་ལ་མགོ་འདོན་ཡོངས་བདག་མཛད་པ་ཐུགས་ལ་བཏགས། ད་ང་རང་གི་བུ་དང་མཛེས་སེ་གཉིས་ཀའི་ཁྱིམ་སོ་ཟིན་པར་འདུག་པས་ངེད་རང་གི་ནོར་སྐྱོར་རྣམས་སྤྲད་པ་དང་། མཛེས་སེ་ཡང་མནའ་མར་བསུས་ནས་ཡབ་ཀྱི་ཞལ་ཆེམས་བཞིན་ཕ་ཤར་བས་འཛིན་དུ་འཇུག་པར་ཞུ་ཞུས་པས། ཨ་ཁུ་དང་ཨ་ནེ་གཉིས་སྐྱིད་ལ་མི་འཆམ་རུང་ལྟོ་ལ་འཆམ་པ་དང་། ང་བུ་གཅིག་པུར་སོང་བ་དང་ཨ་ཁུ་ལ་བུ་མང་པོ་ཡོད་པའི་སྟོབས་ཀྱིས། ཨ་ནེ་དང་ཨ་ཁུ་གཉིས་གཅིག་ཏུ་དྲིལ་ནས་ཁྱེད་ཀྱི་ནོར་རིམ་དེ་གང་ན་ཡོད་པ་ཡིན། དང་པོ་མི་ལ་ཤེས་རབ་རྒྱལ་མཚན་ཁོ་རང་ཁམས་བཟང་རིང་ལ་ཁོང་གཞུང་གསེར་གཡུ་མཛོ་རྟ་ནག་ལུག་རྣམས་ངེད་ཀྱིས་གཡར་གཏོང་བ། ཁོ་རང་འཆི་ཁར་ནོར་བདག་པོ་ལ་སྤྲད་པ་ཡིན། ཁྱེད་ལ་དབང་བའི་ནོར་གསེར་སེ་གཅིག་གམ་ནས་ཕུར་གང་ངམ། མར་ཉག་གཅིག་གམ། གོས་དར་དཔྱངས་སྣ་གཅིག་དུད་འགྲོ་ཚེ་འཛུགས་གཅིག་ཀྱང་མིག་གིས་མ་མཐོང་བ་ལ་ད་འདི་འདྲ་ཟེར་བ། ཁྱོད་ཀྱི་ཁ་ཆེམས་ཀྱི་ཡི་གེ་དེ་སུས་བྲིས། སྡུག་སྨད་ཚོ་ལྟོགས་གྲིར་མ་བསད་པར་གསོས་པ་ངའི་རབ་ཡིན། ལར་མི་ངན་ལ་དབང་བསྐུར་ན་ཁྱི་ལ་བྲེ་འགྱུར་ཞེས་བྱ་བ་འདི་འདྲ་ལ་ཟེར་བ་ཡིན་ཟེར། སྣ་ཕུའི་སྟན་ལས་ཧ་ལངས་ཤིག་སེ་གོལ་གཏོགས་ཐུ་བ་དཀྲུག་གོང་བ་བསྡམས་ནས་ནན་ཏུར་མ་སོང་ན་ཁང་བ་ཡང་ངེད་ལ་དབང་བས་མ་སྨད་ཚོ་ཤོར་སོང་ཟེར་ཞིང་ཨ་མ་ལ་ཐལ་ལྕག་གིས་བརྡུངས། ངེད་མིང་སྲིང་གཉིས་ཕུ་དུང་གི་ལྕག་གིས་བརྡུངས། དེའི་ཚེ་ཨ་མ་ནི་ཡབ་མི་ལ་ཤེས་རབ་རྒྱལ་མཚན་ངེད་མ་སྨད་ཀྱི་ལས་བསྐོས་ལ་གཟིགས་དང་། ང་ཤི་དུར་ཁང་ནང་ནས་ལྟ་བོ་གསུང་བ་དེ་ད་གཟིགས་པའི་དུས་ལ་བབ་གདའ་བོ་ཟེར་ངུ་ཞིང་གཅེར་ནས་འགྲེ་ལོག་བྱེད་ཀྱང་འདུག། ངེད་མིང་སྲིང་གཉིས་ཀྱིས་ནི་རམ་མདའ་ངུ་བ་མིན་པ་མ་བྱུང་། ཨ་ཞང་གིས་ནི་ཨ་ཁུ་ལ་བུ་མང་པོ་ཡོད་པས་སྒོར་མ་ནུས། གཞན་ཡུལ་མི་ངེད་རང་ལ་སྐལ་བ་རྣམས་ནི་མ་སྨད་ཚོ་སྙིང་རྗེ་བ་ལ་ཟེར་མི་ངུ་བ་མི་འདུག། གཞན་རྣམས་ཀྱང་ཤུགས་རིང་ནར་ནར་འདུག། ཨ་ཁུ་དང་ཨ་ནེ་ནི་ངེད་ལ་ནོར་དགོས་ཟེར། ནོར་ཁྱེད་རང་ལ་འདུག་པ། ཡུལ་མི་ཁྱིམ་མཚེས་ལ་ཤ་ཆང་ཕངས་མེད་བཤམས་ནས་སྟོན་མོ་བཤམས་ཀྱིན་འདུག་པ། ཁྱེད་ཀྱི་ནོར་རིམ་དེ་ངེད་ལ་མེད། ཡོད་ནའང་མི་གཏོང་བས་མ་སྨད་ཚོ་མང་ན་དམག་དྲོངས་ཤོག། ཉུང་ན་མཐུ་ཐོངས་ཤོག་ཟེར་ཞིང་ཐོན་སོང་། དེའི་ཕྱི་བཞིན་ཁོང་ལ་སྐར་མ་རྣམས་ཀྱང་ཐོན་སོང་། ཨ་མ་ནི་དེ་ནས་ཀྱང་ངུ་ཐག་མ་ཆོད་པར་འདུག་པ་ལ་གཤོང་བུ་དང་མཛེས་སེའི་ཕ་མ་སོགས་ངེད་རང་གི་སྐར་མ་ཀུན་ཨ་མའི་སེམས་གསོ་ཕྱིར་བསྡད་ནས་ཆང་ལྷག་རྣམས་འཐུང་ཞིང་ཨ་མ་ལ། ད་མ་ངུ། ངུས་པས་མི་ཕན། དེ་རིང་འདིར་སྟོན་གྲལ་དུ་འཚོགས་པ་ཀུན་ལ་ནོར་སློང་རེ་གྱིས། ངས་འདིར་ཡོད་པ་ཀུན་གྱིས་ཀྱང་ཅི་དྲག་རེ་སྟེར། ཨ་ཁུ་དང་ཨ་ནེ་གཉིས་ཀྱིས་ཀྱང་ཅི་དྲག་རེ་སྟེར་འོང་ཟེར་བ་ལ། ཨ་ཞང་ན་རེ་དེ་ཀ་གྱིས་ལ་བུ་འདི་ཡོན་ཏན་ཞིག་སློབ་ཏུ་ཐོངས། ཁྱེད་རང་མ་སྨད་ངའི་སར་སྡོད་ལ་གཞུང་གི་སོ་ནམ་གྱིས་ཅི་ཕན་བྱེད་པ་ལས་འོས་མེད། གང་ནའང་ཨ་ཁུ་དང་ཨ་ནེ་ལ་ངོ་མི་ཚ་བ་ཞིག་བྱེད་དགོས་ཟེར་བ་ལ། ཨ་མ་ན་རེ་རང་གི་ནོར་ལ་དབང་རྒྱུ་མ་བྱུང་བས་སློང་ཤེས་པའི་ནོར་གྱི་བུ་ཚ་མི་སུས། ཨ་ཁུ་དང་ཨ་ནེས་ངེད་རང་གི་ནོར་གྱི་ཆ་གཅིག་སྤྲད་རུང་སྟེར་དགོས་མེད། བུ་འདི་ཡོན་ཏན་ཞིག་སློབ་ཏུ་ནི་ཅིས་ཀྱང་གཏོང་། ངས་མ་སྨད་ཨ་ཁུ་དང་ཨ་ནེའི་ཞྭ་མོ་རང་མ་བསྐྱོར་བའི་སྟེང་ལ། ང་གདོང་རྒྱུག་དང་དུ་བ་ལང་རྒྱུག་བྱས་ནས་ཁོང་གཉིས་ཀྱི་ངོ་ལོག་འཆར་བ་ཡིན། གཞུང་གི་སོ་ནམ་ཡང་འདི་ག་ནས་བྱེད་ཟེར་ནས་རྩིས་མི་ཐོག་གད་ཁ་བྱ་བ་ན། སྔགས་རྙིང་མའི་སློབ་དཔོན་ལུར་རྒྱུག་མཁན་གྲོང་ཆོག་ལ་ཤིན་ཏུ་གྲུམ་པ་ཞིག་ཡོད་པ་དེར་ང་ཀློག་སློབ་ཏུ་བཏང་། དེ་དུས་གཉེན་རྣམས་ཀྱིས་ཀྱང་ནོར་སློང་སྣ་རེ་སྣ་གཉིས་བྱིན་འདུག། ཁྱད་པར་མཛེས་སེའི་ཕ་མས་རྒྱགས་ཆུ་རྡོར་མེ་ཤིང་ཡིན་བསྐུར་ནས་ང་ཀློག་སློབ་སར་མཛེས་སེ་མོ་རང་ཡང་སེམས་གསོ་ལ་ཡང་ཡང་གཏོང་ཞིང་། ཨ་ཞང་གིས་ཨ་མ་དང་སྤྲང་མོ་མི་ལུས་དང་སྤྲང་དུ་མི་འགྲོ་བའི་དུས་ཀྱི་ལྟོ་བྱིན། ཨ་མ་སྤྲང་དུ་ཨ་ཞང་གིས་མ་བཅུག་པར་མིའི་ལུས་ཉིན་ཁེར་ཉིན་ཐག་བྱེད་ཅིང་ངའི་མིང་སྲིང་ལ་ཅི་ཕན་དང་ནོར་ཅི་གསོག་བྱས། སྤྲང་མོའི་ཅི་ལྕོགས་ཀྱིས་མི་གཡོག་དང་ང་གདོང་རྒྱུག་དུ་བ་ལང་རྒྱུག་བྱས་ནས་ལྟོ་གོས་ཇི་སྙེད་བྱས་རུང་། ལྟོ་སྐྱ་ལ་གོས་ཧྲུལ་བ་ཡིད་ཕམ་པ་ལས་སྐྱིད་པོ་རང་མ་མྱོང་གསུངས་པས། དེའི་ཚེ་ཆོས་ཉན་དུ་གྱུར་ཚད་ཀུན་ཐུགས་སྐྱོ་ཤས་དང་ངེས་འབྱུང་གི་སྒོ་ནས་མཆི་མ་འཐོར་ཞིང་དར་ཅིག་ཀུན་ཁ་རོག་པར་འདུག་གོ། སྡུག་བསྔལ་གྱི་བདེན་པ་ཕར་ཕྱིན་ཐུགས་ཉམས་སུ་བཞེས་པའི་མཛད་པ་སྟེ་གཉིས་པའོ།